ཀྱི་ཤེས་བྱ་ཉན་ཐོས་ཀྱི་ལམ་དུ་གསུངས་ཡོད་ཟེར། འདི་ཀུན་མཁྱེན་བླ་མས་འདི་འདྲ་ཟེར། འགའ་རེ་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ནོ་བཟུང་སྟེ་ཉན་ཐོས་ཀྱི་རྒྱུད་ལ་ཡོད་པའི་ཆ་རེད་ཟེར་འདྲ་བ་དེ་འདྲ་ཡོད། འགའ་རེ་གིས་བྱང་སེམས་ཀྱི་རྒྱུད་ལ་ཡོད་པའི་ཆ་ལ་རེད་ཟེར་འདྲ་བ་དེ་འདྲ་ཡོད་རེད་དེ། ད་དེ་འཐད་མ་རེད་གསུངས། ཀུན་མཁྱེན་བླ་མས། སྤྱིར་བཏང་ནས། མངོན་རྟོགས་ཀྱི་རྩ་བའི་གནས་སྐབས་སུ་ཤེས་བྱ་ཉན་ཐོས་ཀྱི་ལམ་དུ་གསུངས་ངོས་བཟུང་གནས་སྐབས་སུ་དངོས་བསྟན་ཚང་མ་ཐམས་ཅད་ནི་བྱང་སེམས་ཀྱི་རྒྱུད་ཀྱི་ཉན་ཐོས་ཀྱི་རྟོགས་རིགས་སུ་གྱུར་པའི་ཤེས་བྱ་ཉན་ཐོས་ཀྱི་ལམ་རྐྱང་རྐྱང་ལ་བཟུང་དགོས་ཟེར། མངོན་རྟོགས་ཀྱི་ཁོ་རང་ཤུགས་བསྟན་གྱི་གནས་སྐབས་སུ་ད་ཤུགས་བསྟན་དེ་འོང་དུས་ཟེར་ན་ནི། ད་ལྟ་ཐེག་དམན་གྱི་རང་རྒྱུད་པའི་རྒྱུད་ཀྱི་ལམ་དུ་སོང་ཡོད་དེ་ཡོད་ཚུལ་བསྟན་འོང་ཚུལ་རེད་དེ། སྤྱིར་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན། རང་རྒྱལ་གྱི་རྒྱུད་ལམ་ཐེག་དམན་གྱི་རྒྱུད་ཀྱི་ལམ་ཡིན་པའི་ཆ་མ་རེད། བྱང་སེམས་ཀྱི་རྒྱུད་ཀྱི་ལམ་ཡིན་པའི་ཆ་མ་རེད་ཞེས་པ་ལ་སོགས་པ་ད་དེ་འདྲའི་སྒོ་ནས་ཤེས་ཡོང་ཚུལ་ཡོད་རེད་དེ། ཉན་ཐོས་ཀྱི་རྒྱུད་ཀྱི་ཤེས་བྱ་ཉན་ཐོས་ཀྱི་ལམ། རང་རྒྱལ་གྱི་ཤེས་བྱ་ཉན་ཐོས་ཀྱི་ལམ། བྱང་སེམས་ཀྱི་རྒྱུད་ཀྱི་ཤེས་བྱ་ཉན་ཐོས་ཀྱི་ལམ་དང་བཅས་ཏེ་རྣམ་པ་གསུམ་ཡོད་དོ་ཞེས་པ་དང་། དེ་ཡི་དབང་དུ་བྱས་ན་གཉིས་པ་ལ། ཤེར་ཕྱིན་གྱི་མདོ་ལས་བདེན་པ་བཞི་ཡི་སྟེང་གི་མི་རྟག་ལ་སོགས་པའི་རྣམ་པ་26་གསུངས་ཏེ། སྡུག་བདེན་གྱི་མི་རྟག་སྡུག་བསྔལ་སྟོང་པ་བདག་མེད་རྣམ་པ་སྟེ་བཞི། སྡུག་བསྔལ་བདེན་པའི་ནད་དང་འབྲས་དང་ཟུག་རྔུ་དང་བསྡུས་པའི་རྣམ་པ་སྟེ་བཞི་ཞེས་པ་ལ་སོགས་པ་དེའི་སྒོ་ནས་བསྟན་པ་སྟེ། ད་འདི། ད་ལྟ། ལམ་ཤེས་ཀྱི་གནས་སྐབས་སུ་ད་འདི་གནས་སྐབས་སུ་གོང་དུ་ལམ་ཤེས་ཀྱི་ཡན་ལག་ད་ལྔ་ཡོད་རེད་དེ། དེ་དག་ཐམས་ཅད་ལ་འདི་ལྔ་པོ་དེ་མཚན་གཞི་ཆོས་རྣམ་པ་11་ཏུ་འགྲོ་བའི་གནས་སྐབས་སུ་ལམ་ཤེས་ཀྱི་ཡན་ལག་ཞེས་པའི་སྒོ་ནས་གཅིག་ཏུ་བགྲང་བར་བྱ་བ་རེད་ཞེས་པའི་སྒོ་ནས་བསྟན་སོང་ལ། དེ་ལམ་ཤེས་ཀྱི་ཡན་ལག་ཞེས་གཅིག་ཏུ་བགྲང་བར་བྱ་བ་རེད་དེ་རེད་གསུངས་འགྲོ་རེད་དེ། ལམ་ཤེས་ཀྱི་ཡན་ལག་དང་པོ་གཉིས་པོ་གསུམ་པོ་དེ་ག་རེ་རེད་ཟེར་འོང་ན། ལམ་ཤེས་ཀྱི་ཡན་ལག་དང་པོ་དེ་བཞག་གོ་ཟེར་འོང་ན། ད་འདི། གཞུང་གི་གནས་སྐབས་སུ་འོད་ཀྱིས་མོག་མོག་པོར་མཛད་དང་ཡིད་ངེས་པ་དང་ཁྱབ་པ་དང་རང་རིག་ནི་དེའི་ལས་ཞེས་པ་ལ་སོགས་པའི་སྒོ་ནས་གསུངས་ཡོད་རེད། དེའི་ཕྱིར་ད་འདི་ཐ་སྙད་འདྲ་པོ་དེ་ལ་དཔེར་ན། འགལ་རྐྱེན་དང་བྲལ་བའི་གི། ད་ལྟ་འགལ་རྐྱེན་དང་བྲལ་བའི་གི་སྒོ་ནས་འགལ་རྐྱེན་དང་བྲལ་བའི་གི། ད་ལྟ་ལམ་ཤེས་དངོས་སུ་སྐྱེ་བའི་གི་རྟེན། མཐུན་རྐྱེན་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གི་ཡུལ་ངེས་པའི་གི་ཡན་ལག་དང་པོ་འགལ་རྐྱེན་དང་བྲལ་བའི་གི་ད་ལྟ་རྟེན་དེ་ལ་འགལ་རྐྱེན་དང་བྲལ་བའི་གི་ལམ་ཤེས་དངོས་སུ་སྐྱེ་བའི་རྟེན་དང་། མཐུན་རྐྱེན་བྱང་ཆུབ་མཆོག་ཏུ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གི་ཡུལ་ངེས་པའི་གི་ཡན་ལག་དེའི་དོན་དུ། ད་ལྟ། ལམ་ཤེས་ཀྱི་ཁྱབ་པ་སྟེ་མདོར་ན་ལམ་ཤེས་ཀྱི་ཁྱབ་པ་སྟེ་ལམ་ཤེས་ཀྱི་ཁྱབ་པའི་ཡན་ལག་ཞེས་པའི་སྒོ་ནས་ད་དེ་འདྲའི་ཐ་སྙད་ངག་དབང་ཆོས་གྲགས་ཀྱི་ཐ་སྙད་དེ་འདྲ་བཞག་དེ་མི་དགོས་ཏེ། ལམ་ཤེས་ཀྱི་ཡན་ལག་ལྔ་པོ་དེ་ལ་རེ་རེ་བཞིན་དུ་རང་རིག་གི་ཡན་ལག་དང་བྱེད་ལས་ཀྱི་ཡན་ལག་ཟེར་དེ་ནས་ད་གཞུང་གི་ནང་གི་ཟེར་ཡོད་རེད་ལ། དེ་འདི་དང་པོ་གསུམ་པོ་དེ་ལ་དཔེར་ན་འགལ་རྐྱེན་དང་བྲལ་བའི་གི་ལམ་ཤེས་དངོས་སུ་སྐྱེ་བའི་རྟེན་གྱི་ཡན་ལག་དེ་བཞིན་མཐུན་རྐྱེན་བྱང་ཆུབ་མཆོག་ཏུ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གི། མཐུན་རྐྱེན་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གི་ཡུལ་ངེས་པའི་ཡན་ལག་དེ་བཞིན་དུ། ད་ལྟ་ཡུལ་ངེས་པ་དང་ཟེར་འོང་དེ། ལམ་ཤེས་ཀྱི་ད་ལྟ་ཁྱབ་པའི་ཡན་ལག་ཞེས་པའི་སྒོ་ནས་དེ་ནས་རྣམ་པ་གསུམ་ཞེས་འགྲོ་བའི་དེ་དེ་རྣམ་པ་གསུམ་པོ་དེ་རྟེན་གྱི་ཡན་ལག་རེད་ཟེར་འོང་། ད་ལྟ་རང་རིག་གི་ཡན་ལག་དང་བྱེད་ལས་ཀྱི་ཡན་ལག་ཟེར་གྱི་རྣམ་པ་གཉིས་པོ་དེ། ལམ་ཤེས་ཀྱི་ཁྱད་ཆོས་ད་ལྟའི་གསུམ་ཀ་ལམ་ཤེས་ཀྱི་ཁྱད་ཆོས་རེད་དེ་རེད། དེ་འདི་ད་འདི་ངག་དབང་ཆོས་གྲགས་ཀྱིས་གསུངས་ན། ས་དང་པོ་ཡན་ཆད་ཀྱི་རྗེས་ཐོབ་ཀྱི་མཁྱེན་པ་ལ་བཞག་དགོས་གསུངས་ཟིན་ཏེ། ད་ལྟ་ལམ་ཤེས་ཀྱི་རང་རིག་གི་ཡན་ལག་དང་བྱེད་ལས་ཀྱི་ཡན་ལག་རྣམ་པ་གཉིས་ཀ་ཡང་། རང་རིག་གི་ཡན་ལག་དང་བྱེད་ལས་ཀྱི་ཡན་ལག་གཉིས་ཀ་ཡང་། ས་དང་པོ་ཡན་ཆད་རྗེས་ཐོབ་ཀྱི་མཁྱེན་པ་ལ་ཡོངས་སྦྱོང་དུ་སོགས་ལ་བཞག་དགོས་ཟེར་འོང་དུས། བྱེད་ལས་ཀྱི་ཡན་ལག་དེ་ཡོངས་སྦྱོང་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། སེམས་ཅན་འཁོར་དུ་མ་བསྡུས་པ་བསྡུས། བསྡུས་པ་སྨིན། སྨིན་པ་གྲོལ་བ། གྲོལ་བ་མཐར་ཕྱིན་པ་ཟད་པ་ཟེར་གསུངས་བཞིན་འདི་རེད་དེ། དེ་གསུམ་པོ་དེ་རྗེས་ཐོབ་ཀྱི་མཁྱེན་པ་ན་ཅི་ཡིན་ས་རེད། རང་རིག་གི་ཡན་ལག་ཟེར་འོང་དུས་དཔེར་ན། ཉོན་མོངས་ཆེད་དུ་གཉེར་ནས་མི་སྤོང་བ་དེ་ལམ་ཤེས་ཀྱི་རང་བཞིན་རེད་ཟེར་འོང་དུས། དེ་ངག་དབང་ཆོས་གྲགས་ཀྱིས་གསུངས་ན། དེ་རང་རིག་གི་ཡན་ལག་དེ་ཟེར་གྱི་དེ་ཡང་མི་སྤོང་བྱེད་ཀྱི་ཉོན་མོངས་ཁོ་རང་དེ་ལམ་ཤེས་ཀྱི་རང་བཞིན་རེད་ཞེས་པའི་སྒོ་ནས་ཕར་བཤད་དགོས་རེད་ཞེས་པ་ལྟ་བུ་དེ་འདྲའི་བསམ་བློ་ཟིན་གྱི། ད་དེ་འདྲའི་འདྲ་བྱས་ན། ལམ་ཤེས་ཁོ་རང་དང་ངོ་བོ་གཅིག་པ་རེད་ཟེར་གྱི་ཅི་ཟེར་གྱི་ཨོ་ན་སྙམ་པ་ལྟ་བུ་ཅིག་རེད་དེ་རེད། དེ་ལྟར་ཟེར་ན་མ་ཡིན་པའི་རྒྱུ་མཚན། སྐབས་འདི་བོད་ལ་ར་ས་གཞི་བཞག་གཞི་བཞག་ཟེར་ནས། ཚིག་དོན་ར་ས་གི་དགོངས་པ་ལྟར་དུ་བཀྲལ་ཡོང་དུ་བྱེད་སྲོལ་རེད་དེ། དེ་ཙམ་ད་ཡོད་ལྟར་གྱི་དབང་དུ་བྱས་ན། སྐབས་འདིའི་གནས་སྐབས་ཀྱི་མི་སྤོང་བྱེད་ཉོན་མོངས་དེ། ཉོན་མོངས་པའི་བག་ཆགས་ལ་འདོད་ཅིང་དེ་ཡང་ཤེས་སྒྲིབ་ཡིན་ཞེས་པའི་སྒོ་ནས་ཤེས་དགོས་ལེ་རེད་གསུངས་ནོ་རེད། དེ་ཤེས་སྒྲིབ་ཡིན་པ་ཉིད་ནི་འདོད་དགོས་ན། ད་རྗེས་ཐོབ་ཀྱི་གནས་སྐབས་སུ་མི་སྤོང་བྱེད་ཀྱི་ད་ལྟ་ཤེས་སྒྲིབ་དེ། ལམ་ཤེས་ཀྱི་རང་བཞིན་རེད་ཚར་རེད་ཟེར་རེད་དེ། ལམ་ཤེས་ཁོ་རང་དང་ངོ་བོ་གཅིག་པ་ལྟ་བུ་དེ་མ་ཡིན་པ་ལ་ར་ཅན། ད་ལྟ་ངག་དབང་ཆོས་གྲགས་ཀྱིས་གསུངས་པ་ལྟར་གྱི་དབང་དུ་བྱས་ན། ད་དེ་འདྲའི་འདྲ་གསུངས་འགྲོ་ཟིན་གྱི་དེ། དེ་བྱས་ན། དེ་ནས་རྗེས་ཐོབ་ཀྱི་གནས་སྐབས་ཀྱི་མཁྱེན་པ་ཟེར་མི་དགོས། ད་ལྟ་འཁོར་དུ་མ་བསྡུས་པ་བསྡུས་པ་ལ་སོགས་པ་དེ་ད་རྗེས་ཐོབ་ཀྱི་གནས་སྐབས་ཀྱི་ལ་བཞག་དགོས་ལེ་རེད་ཟེར། དེ་བྱས་ན་རང་རིག་གི་ཡན་ལག་དེ། ད་ལྟ་རྗེས་ཐོབ་ཀྱི་གནས་སྐབས་སུ་བཞག་དགོས་རེད་ཞེས་པའི་སྒོ་ནས་དེ་ནས་འདྲ་གསུངས་འགྲོ་ཟིན། ད་འདི་ན་ལ་ཡང་བཞག་ཅི་ཅི་ཨོ་ན་སྙམ་པ་ལྟ་བུ་ཅིག་རེད། ད་ཅི་ཟེར་དགོས་རེད་གོ། སྦས་ལྟ་ཟབ་མོ་གི་ལུགས་དེ་ད་ལྟ་ངག་དབང་ཆོས་གྲགས་ཀྱིས་ཕྱིན་ཅི་མ་ལོག་པ་དེ་བཀྲལ་བ་ལ་ཡིན་ཞེས་གསུངས་འགྲོ་ལ་རེད་དེ། སྦས་ལྟ་ཟབ་མོ་གི་དོན་དག་འདི་སོགས་དེ་གོ་བསྒྲིགས་ནས་དེ་ནི་ད་ལྟ་དགོངས་པ་དེ་ངག་དབང་ཆོས་གྲགས་ཀྱིས་དེ་ལ་ཕབ་འོང་རེད་ལ། སྦས་དོན་ཟབ་མོ་ལུས་དཀར་ལ་དཀར་འདི་མང་པོ་བྱས་ཉོན་མོངས་དེ། དགེ་རྩ་དང་མཚུངས་ལྡན་གྱི་ཉོན་མོངས་ཡིན་གསུངས་རེད། དེ་ཡང་དེ་ནས་སྤང་བྱ་དང་ལམ་གཉིས་ཀྱི་ནང་ནས་ལམ་ཡིན་ཞེས་པའི་སྒོ་ནས་བཤད་སོང་རེད་ལ། དེ་ནས་བཤད་འོང་སྟེ། ཁ་ཚིག་མ་བསྡུས་པ་བསྡུས་པ་ལ་སོགས་པ་དེ་འདི་སྦས་དོན་རབ་གསལ་ལུས་དཀར་ལ་ཡང་ལམ་ཡིན་པ་ཉིད་དེ་བཞག་ཆོག་ལ་རེད། དེས་ན་རང་རིག་གི་ཡན་ལག་དེ་སྦས་དོན་ཟབ་མོ་ལུས་ལ་ལམ་ཡིན་པ་ཉིད་དེ་བཤད་ཆོག་ལ་རེད་དེ། ཡིན་ན་ཡང་འདིའི་ལུས་ལ་སྤང་བྱ་ཡིན་པ་ཉིད་དེ་བཤད་ཚར་ལ་རེད་དེ། དེ་སྤང་བྱ་ཡིན་མིན་ཆ་ནས་འདྲ་ལ་མ་རེད་སྙམ་པ་ལྟ་བུ་ཅིག་རེད། དེ་ནས་རང་རིག་གི་ཡན་ལག་དེ་ད་ལྟ་རྗེས་ཐོབ་ཀྱི་གནས་སྐབས་ཀྱི་ཡོངས་གཞུང་ལ་བཞག་པའི་སྒོ་ནས་ས་དང་པོ་ཡན་ཆད་ཀྱི་ཡོངས་གཞུང་ལ་བཞག་སོང་ན། དེ་ལམ་ཤེས་ཁོ་རང་ངོ་བོ་དེ་ཡིན་པ་ལ་ཅི་ལ་མི་དགོས་པ་སོགས་ན་ཅི་བྱས་ནས་སྦས་དོན་ཟབ་མོ་གི་ལུས་དཀར་ལ་དེ་རེད་ངེས་ལ། སྐབས་འདིའི་གནས་སྐབས་སུ་ཡང་དེ་ཟུར་སྤང་བྱ་རེད་དེ། ཡིན་ན་ཡང་དེ་འདི་ཁོ་རང་ཤེས་སྒྲིབ་དེ་རང་བཞག་ཚར་འོང་དེ་ལམ་ཤེས་མ་ཡིན་ཞེས་པའི་སྒོ་ནས་སྦས་དོན་ཟབ་མོ་གི་རིགས་པའི་འགྲོས་ལྟར་ན་དེ་འདྲའི་ཅིག་ཁས་ལེན་དགོས་ཨེ་ན་སྙམ་པ་ལྟ་བུ་ཅིག་རེད་དེ། ཡིན་ན་ཡང་དེ་ལྟར་དུ་སྒྲིག་རྒྱུའི་ངེས་པ་འདྲ་པོ་དེ་ཅི་ཡང་མ་རེད་ལ། དེའི་ཕྱིར་འོང་དེ་སྤྱི་ལྡོག་ནས་ངག་དབང་ཆོས་གྲགས་ཀྱིས་ད་ལྟ་ཤེར་ཕྱིན་དཀའ་འགྲེལ་དེ་སྐབས་དང་པོ་དེ་ལ་དེ་ནས་རྒྱ་ཞིང་རྒྱས་པའི་སྒོ་ནས་དེ་ནས་རྒྱས་པ་འདྲ་ཅིག་བསྟན་དུ་ཡོད་རེད་སྙམ་པ་ལྟ་བུ་ཅིག་རེད་དེ་ངེས་ལ། སྐབས་གཉིས་པ་འདི་ཚོ་དང་ད་དེ་ཕྱི་མ་འདི་ཚོ་ལ་དེ་ནས་བསྡུས་བསྡུས་ཙམ་ཞིག་མ་གཏོགས་མ་བསྟན་རེད་ལ། དེ་འདི་ཚོ་གི་གནས་སྐབས་སུ་ཡང་དེ་ནས་སྐབས་རེ་འགའ་རེ་འགའ་གི་གནས་སྐབས་སུ་ཅུང་ཟད་ཅུང་ཟད་ཀུན་མཁྱེན་བླ་མ་དང་མི་མཐུན་ས་ཡིན་ན་སྙམ་པ་ལྟ་བུ་ཅིག་མང་པོ་འཇོག་རྒྱུ་ཡོད་ལ་རེད་དེ། དེ་ཡིན་ན་ཡང་ད་འདི་སྦས་དོན་ཟབ་མོ་གི་ལུས་དཀར་དེ་ཕྱིན་ཅི་མ་ལོག་པ་དེ་བཀྲལ་འགྲོ་ལ་ཡིན་ཞེས་གསུངས་འགྲོ་ལ་རེད་དེ། དེ་ནི་ངག་དབང་ཆོས་གྲགས་ཀྱིས་ཁྱད་མཚར་བྱེད་ལུགས་འདྲ་པོ་དང་ངག་དབང་ཆོས་གྲགས་ཀྱིས་ད་ལྟ་རང་ལུགས་བཞག་ཚུལ་མཚན་ཉིད་བཞག་ཚུལ་འདི་སོང་དང་ཀུན་མཁྱེན་བླ་མའི་གི་བཞག་པ་ནང་ལྟར་བྱས་ནས་ཕལ་ཆེར་བཞག་བསྡད་ཡོད་རེད་དེ། དེ་འདི་ཚོ་ཡང་ཡང་དེ་ནས་བརྟག་འདུག་ཅི་ཡིན་ན་ཀུན་མཁྱེན་བླ་མའི་སྦས་དོན་ཟབ་མོ་གི་གནས་སྐབས་སུ་ཁོ་བོ་གནས་སྐབས་སུ་ཤེས་འདུག་ཅི་འདི་ཚོ་ལ་དེ་ནས་ཕན་ཐོགས་རྒྱ་ཆེན་པོ་ཡོད་རེད་ཟེར་སོང་འདྲ་ཅིག་ད་དེ་འདྲ་ཡོད་ལེ་རེད་ཞེས་གསུངས་འགྲོ་ལེ་རེད་དེ། ད་དེ་ངག་དབང་ཆོས་གྲགས་ཀྱིས་ད་འདི་གནས་སྐབས་སུ། རང་བཞིན་ཡན་ལག་དང་བྱེད་ལས་ཡན་ལག་གཉིས་ཀ་ཡང་སྦས་དོན་ཟབ་མོ་ལུས་དཀར་ལ་རྗེས་ཐོབ་ཀྱི་གནས་སྐབས་ཀྱི་ཡོངས་གཞུང་ལ་བཞག་དགོས་ཞེས་པའི་སྒོ་ནས་གསུངས་འགྲོ་གི་འདུག་སྟེ། ད་དེ་འདྲའི་སྒོ་ནས་ཀྱི། ད་འདི་ཤེས་བྱ་ཉན་ཐོས་ཀྱི་ལམ་དང་ཤེས་བྱ་རང་རྒྱལ་གྱི་ལམ་དང་ཤེས་བྱ་བྱང་སེམས་ཀྱི་ལམ་ཞེས་རྣམ་པ་གསུམ་བཤད་འོང་། དེ་རྣམ་པ་གསུམ་ལ་ཤེས་ཚུལ་དེ། དེ་ནས་ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་ལམ་ཤེས་ཤེས་པ་ལ་སོགས་པའི་སྒོ་ནས་རྣམ་པ་གསུམ་བཤད་འགྲོ་ལ་རེད་དེ། དེ་ཤེས་པའི་གནས་སྐབས་སུ་མི་དམིགས་པའི་སྒོ་ནས་ཤེས་དགོས་ཞེས་པའི་སྒོ་ནས་དེ་འདྲའི་བརྡ་ཚིག་བསྟན་འོང་ཟིན་གྱི་རེད་ལ། དེ་མི་དམིགས་པའི་སྒོ་ནས་ཚུར་ཤེས་དགོས་ཟེར་ཙང་དེ། ད་ལྟ་མི་དམིགས་པའི་རྣམ་པས་མ་ཟིན་པའི་གནས་སྐབས་ཀྱི་ད་ལྟ་དམིགས་པ་དང་རྣམ་པ་དེ་རྣམ་པ་ཅན་ཉམས་བློ་ཡོད་རེད་ལ། ད་འདི་སོགས་ཚང་མ་ཐམས་ཅད་ཤེས་བྱ་གི་ལམ་རེད་དེ། ཤེས་བྱེད་ཀྱི་ལམ་མ་རེད་ཞེས་པའི་སྒོ་ནས་ཀུན་མཁྱེན་བླ་མའི་སྦས་དོན་ཟབ་མོ་གི་གནས་སྐབས་སུ་ཤེས་བྱ་ཤེས་བྱེད་ངོ་བོ་གཅིག་པའི་དབང་དུ་བྱས་པ་ཤེས་བྱ་ཁོ་ན་ཡིན་པ་ཞེས་པ་ལ་སོགས་པའི་སྒོ་ནས་དེ་འདྲའི་གི་ཐ་སྙད་བཞག་སྟེ་ངེས་ལ། ཤེས་བྱ་ཤེས་བྱེད་ངོ་བོ་གཅིག་པའི་དབང་དུ་བྱས་ཟིན་པའི་གནས་སྐབས་སུ་མི་དམིགས་པའི་རྣམ་པས་ཟིན་པའི་གནས་སྐབས་ཞེས་པའི་དེ་འདྲའི་གསུངས་ཡོད་པ་རེད། དེའི་དོན་དུ་ཤེས་བྱ་ཤེས་བྱེད་ངོ་བོ་ཐ་དད་བྱས་ཟིན་པའི་གནས་སྐབས་སུ་དངོས་གཞི་ཅན་གྱི་བློ་སྐྱེས་སུ་ད་ལེ་རེད། དེ་འདིར་མི་དམིགས་པས་ཟིན་མ་ཟིན་ཟེར་འོང་དུས་སྦས་དོན་ཟབ་མོའི་གནས་སྐབས་སུ་ལམ་ཤེས་འདི་ཚོ་ཤེས་ཚུལ་སྐྱེས་པའི་གནས་སྐབས་སུ་མི་དམིགས་པས་ཟིན་མ་ཟིན་ཟེར་འོང་དུས་མི་དམིགས་པ་དེ་ནི། སྟོང་ཉིད་དངོས་སུ་རྟོགས་མ་རྟོགས་སྟོང་ཕྱོགས་ལ་བཞག་སྟེ་འགྲོ་སོང་འདྲ་ཅིག་ཡོད་རེད། དེ་སྟོང་ཉིད་དངོས་སུ་རྟོགས་པ་མ་བཞག་ན་ཡང་། སྟོང་ཉིད་དངོས་སུ་རྟོགས་པ་མ་བཞག་ན་ཡང་མངོན་སུམ་ཡིན་པ་ཅོག་ཆུང་གཅིག་ལ་མི་དམིགས་པ་ཡིན་པ་བཞག་ཟིན་དགོས་སོང་འདྲ་ཅིག་ཡོད་རེད། ད་ཞེན་པ་སྐྱེ་བའི་གནས་སྐབས་སུ། དེ་ནི་ད་ལྟ་མཚན་འཛིན་རྣམ་ཤེས་སྐྱེ་བའི་གནས་སྐབས་སུ་ཁོ་རང་། དེ་ནི་ད་ལྟ་ལྟ་ཡི་ཞེས་པ་དེ་ཉམས་འགྲོ་ལེ་རེད་ཟེར་དགོས་ལེ་ན་སྙམ་པ་ལྟ་བུ་ཅིག་རེད། དེ་ད་ལྟ་སྤྱིར་བཏང་གི་བྱང་སེམས་འཕགས་པའི་རྗེས་ཐོབ་ཀྱི་གནས་སྐབས་སུ་ཀའོ་སྙམ་པའི་སྒོ་ནས་མཚན་མར་འཛིན་པ་རེད། དེ་མཚན་མར་འཛིན་པའི་གནས་སྐབས་སུ་ཀ་དེ་ཁོང་ལ་སྒྱུ་མ་ལྟ་བུ་ཉིད་དུ་སྣང་བསྡད་ཡོད་རེད་ཟེར། ཀ་བདེན་པ་ཉིད་དུ་སྣང་བསྡད་ཡོད་རེད་ཟེར་བ་ན་ཀ་སྒྱུ་མ་ལྟ་བུ་སྣང་བསྡད་རེད་མ་གཏོགས་པ་ཀ་བདེན་པ་ཉིད་དུ་སྣང་ཐུབ་ཀྱི་ཡོད་མ་རེད་ལས། འོན་ཀྱང་དེ་ལ་མི་དམིགས་པའི་རྣམ་པས་ཟིན་ཡོད་ལེ་མི་རེད་ཟེར་ན་མི་དམིགས་པའི་རྣམ་པས་མ་ཟིན་མི་སྲིད་ཟེར། མི་དམིགས་པའི་རྣམ་པས་ཟིན་པར་ཐལ། རྒྱུ་མཚན་ཅི་རེད་ཟེར་ན་ཀ་སྒྱུ་མ་ལྟ་བུ་སྟོང་པ་གང་ཞིག་ཀ་སྒྱུ་མ་ལྟ་བུ་སྣང་བ་ལོགས་སུ་གཅིག་པའི་གི་མི་དམིགས་པའི་རྣམ་པས་ཟིན་གྱི་མེད་པའི་ཕྱིར་རོ་ཟེར་འོང་ན། མི་དམིགས་པའི་རྣམ་པས་མ་ཟིན་པར་ཐལ་ཏེ། མི་དམིགས་པའི་རྣམ་པ་ཟེར་གྱི་དེ་ད་དེ་མངོན་སུམ་ལམ་གྱི་ལམ་ལ་ཡིན་པར་བྱེད་པའི་མངོན་སུམ་གྱི་ཡིན་དགོས་རེད། དེ་མངོན་སུམ་དེ་གི་བྱེད་པ་ཉམས་འོང་དུས་ལ་མི་དམིགས་པའི་རྣམ་པ་དེ་གི་བྱེད་པ་ཉམས་འོང་དུས་ལ་མཚན་འཛིན་མངོན་གྱུར་དུ་ཚུར་སྐྱེ་འོང་རེད། མཚན་འཛིན་མངོན་གྱུར་སྐྱེ་ཚར་འོང་དུས་མི་དམིགས་པའི་རྣམ་པས་མ་ཟིན་ཟེར་དགོས་རེད། དེ་བཞིན་དུ་ལྟ་ཡི་བྱེད་པ་ཟེར་ན་འདྲ་དེ་མི་དམིགས་པ་དེ་ནི་རྣམ་པ་དེ་གི་བྱེད་པ་དེ་ཉིད་ནམ་ཞིག་ཉམས་འོང་དུས་ལ་མཚན་འཛིན་དེ་མངོན་དུ་འགྱུར། མ་ཉམས་པའི་གནས་སྐབས་སུ་དེ་ནི་མི་དམིགས་པའི་རྣམ་པ་ཅན་རེད་དེ་ཡོད་ཞེས་པ་ལྟ་བུ་ད་དེ་འདྲའི་ཚུལ་གྱི་སྒོ་ནས། སྦས་དོན་ཟབ་མོ་གི་ལུགས་ལ་དེ་ནི་ད་དེ་འདྲའི་སྒོ་ནས་ཤེས་དགོས་ལེ་ན་སྙམ་པ་ལྟ་བུ་ཅིག་ད་དེ་འདྲའི་འདྲ་རེད་ཡོད་རེད། གཞན་དེ་ད་ལྟ་མི་དམིགས་རྣམ་པས་ཟིན་ཟེར་འོང་དེ་ལྟ་ཡི་ཟིན་ཟེར་གྱི་འདྲ་པོ་དང་དེ་བཞིན་དུ་སྒྱུ་མ་ལྟ་བུ་འདི་སྣང་ཟེར་གྱི་འདི་སོགས་གོ་དོན་གཅིག་པ་བྱས་ན་ནི་དེ་གོ་དོན་གཅིག་པ་རེད་འོང་ཟེར་མིན་གི་རེད། དེ་བྱས་འོང་དེ། ད་འདི་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་བྱ་ཉན་ཐོས་ཀྱི་ལམ་དེ་ཉིད་ཀྱང་། ཤེས་ཚུལ་དེ་ལ་དེ་མི་དམིགས་རྣམ་པས་ཟིན་པའི་སྒོ་ནས་ཤེས་དགོས་ཞེས་པའི་སྒོ་ནས་དེ་འདྲའི་གསུངས་ཀྱི་ལས། དེ་མཚན་ཉིད་ཀྱི་དབང་དུ་བྱས་ན་རྟོགས་རིགས་གསུམ་གྱི་ནང་ནས་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་སུ་གྱུར་པའི་སྒོ་ནས་ཉོན་སྒྲིབ་ཀྱི་གཉེན་པོ་རིགས་སུ་གནས་པ་ཞེས་པ་ལྟ་བུ་དེ་འདྲའི་བཞག་དང་གཉིས་པ་དབྱེ་བ་དེ་ལ་གཉིས་ཡོད་པའི་ནང་ནས་ད་འདི་གནས་སྐབས་སུ་ཤེར་ཕྱིན་གྱི་མདོ་ལས་བདེན་པ་བཞིའི་སྟེང་གི་མི་རྟག་ལ་སོགས་པའི་རྣམ་པ་26་གསུངས་ཏེ་གསུངས་རེད། མངོན་པ་གི་གནས་སྐབས་སུ་དེ་ནི་བདེན་པ་བཞིའི་གནས་ཚུལ་ དཔེར་ན་སྡུག་བསྔལ་བདེན་པ་ལ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་ནི་ཞེས་པ་ནས་བཟུང་སྟེ། ལམ་གྱི་བདེན་པ་ལ་ལམ་རིམ་གྱིས་པ་ངེས་འབྱིན་བཞིན་ཞེས་པའི་སྒོ་ནས་དེ་ནས་བར་དུ་གསུངས་ཡོད་རེད། དེ་གསུམ་གསུངས་པ་དང་ནི་མངོན་པ་ལ་གསུངས་པའི་ཐ་སྙད་རེད་གསུངས་རེད། མངོན་པ་ལ་གསུངས་པའི་གི་ཐ་སྙད་མ་ཡིན་པའི་གི་ཤེར་ཕྱིན་གྱི་མདོ་ནས་སྐབས་སུ་བཤད་འདི་བརྗོད་ཀྱི་བདེན་པ་བཞི་པོ་དེ་དག་གི་གནས་ལུགས། ཐུན་མོང་མ་ཡིན་པའི་གི་ཐ་སྙད་ཤེར་ཕྱིན་ནས་གསུངས་པའི་གི་ད་མང་པོ་ཅིག་ཡོད་རེད་གསུངས་རེད། དེ་གསུམ་ཚང་མ་ཐམས་ཅད་ཀྱང་མངོན་པ་ལ་བཤད་འདི་གི་བདེན་བཞི་མི་རྟག་16་དེ་དག་ཁོངས་སུ་བསྡུ་ལུགས་ཨེ་རེད་མི་རེད་ཟེར་ན། འཕགས་སེང་གཉིས་ཆར་གྱིས་མངོན་པ་ལ་སེམས་ཀྱི་བདེན་བཞི་མི་རྟག་16་དང་བཞག་སོང་ཟེར་ཏེ་དེ་དག་ཁོངས་སུ་བསྡུས་ནས་བསྡུ་རྒྱུ་ཡིན་པ་ལ། འོན་ཀྱང་གནས་སྐབས་མིང་གི་སྒོ་ནས་མི་འདྲ་ཡོད་པ་ལ་སོགས་པ་ད་དེ་འདྲའི་འདྲ་ཅིག་ད་ལྟ་ཡོད་ཟེར་རེད། དེ་ཡོད་ཟེར་འོང་དུས་ད་ལྟ་འདི་མངོན་པ་ནས་བཤད་པ་ལྟར་དུ་ཁོ་རང་ཚོ་གི་མི་རྟག་སྡུག་བསྔལ་ལ་སོགས་པའི་གི་ཐ་སྙད་ཡོད་འདུག་སོང་ལ། དེ་ནས་ཀུན་མཁྱེན་རོང་སྟོན་ཆེན་པོ་གིས་གསུངས་འོང་དུས་ངོ་བོ་ཉིད་ཀྱི་རྣམ་པ་ཟེར་དགོས་རེད་གསུངས་རེད། ཤེར་ཕྱིན་གྱི་མདོ་ནས་གསུངས་འདི་ཀྱི་ཐུན་མོང་མ་ཡིན་པའི་གི་ད་ལྟ་ཤེར་ཕྱིན་གྱི་མདོ་ནས་གསུངས་འདི་ཀྱི་ཐུན་མོང་མ་ཡིན་པའི་གི་ཐ་སྙད་དུ་སོགས་བཞག་འདི་ཀྱི་འདི་ཚོ་གི་རྣམ་པ་འདི་ཚོ་ལ་རྣམ་གྲངས་ཀྱི་རྣམ་པ་ཞེས་པའི་སྒོ་ནས་འདི་བཞག་དགོས་རེད་དེ། དེ་རྣམ་གྲངས་ཀྱི་རྣམ་པ་ཟེར་གྱི་དེ་མངོན་པའི་གི་གནས་སྐབས་སུ་མི་རྟག་སོགས་16་ལ་དངོས་སུ་ཐ་སྙད་མ་བཞག་རེད་མ་གཏོགས་པ། དེ་ཉིད་ན། མངོན་པ་ལ་གསུངས་འདི་ཀྱི་འདི་ཚོ་དང་རྣམ་གྲངས་རེད་དེ་རེད་ཞེས་པ་དང་དེ་རིང་ན་བསྟན་འགྲོ་སུ་ཡོད་རེད་དེ། ཤེར་ཕྱིན་གྱི་མདོ་ལས་གསུངས་པའི་བདེན་བཞི་སྟེང་གི་མི་རྟག་ལ་སོགས་པའི་རྣམ་པ་ཉིད་དུ་གསུངས་ཟེར། དེ་འདི་རྣམ་པ་ཟེར་གྱི་དེའོ་ད་འོ་དེ་རྣམ་རྫོགས་སྦྱོར་བའི་གནས་སྐབས་སུ་ཅི་བསྟན་འོང་། ག་རེ་ཟེར་དགོས་རེད་ཟེར་ན་སྤྱིར་བཏང་གི་རྣམ་པ་དེ་ལ་རང་མཚན་ཁོ་རང་ལ་ཡང་རྣམ་པ་ཀུན་བཏགས་དང་བཏགས་ཀུན་བཏགས་དང་མཚན་མ་ཀུན་བཏགས་དང་ཞེས་པའི་སྒོ་ནས་རྣམ་བཏགས་མཚན་མས་བསྡུས་པའི་ཆོས་ཟེར་ན་འདྲ། ངོ་བོ་རྒྱུ་འབྲས་ཀྱིས་བསྡུས་པའི་ཆོས་ཟེར་ན་འདྲ་སྟེ་དེ་ཚོ་ལ་གོང་དུ་བཞག་རྒྱུ་བྱས་པ་དེ་ལ་དེའི་གནས་སྐབས་སུ་རྣམ་པ་དེ་ལ་དོན་སྣང་དང་ཤེས་སྣང་རྣམ་པ་གཉིས་ཡོད་ལེ་རེད་ཟེར་བས། དེ་ཟེར་འོང་དུས་མཐའ་གཅིག་ཏུ་ཤེས་པ་ཡིན་པའི་ཆ་མ་རེད་ཟེར། འདི་ཚོ་གི་གནས་སྐབས་སུ་དཔེར་ན་རྣམ་ཤེས་ཀྱི་རྣམ་པ། མཁྱེན་བརྩེའི་རྣམ་པ་173་ཟེར་གྱི་འདྲ་པོ་དང་། གཞི་ཤེས་ཀྱི་རྣམ་པ་27་ཟེར་གྱི་ན་འདྲ། དེ་བཞིན་དུ་སྐབས་འདིའི་གནས་སྐབས་སུ་ཉན་ཐོས་ཀྱི་ལམ་ཞེས་པའི་ལམ། ཤེས་བྱ་ཉན་ཐོས་ཀྱི་ལམ་གྱི་ངོ་བོ་གཅིག་པའི་གི་རྣམ་པ་26་ཟེར་གྱི་ན་འདྲ་སྟེ། ད་འདི་ཚོ་ཡོངས་སུ་རྫོགས་པ་ཐམས་ཅད་ཤེས་རྣམ་རྐྱང་རྐྱང་རེད་དེ་རེད། ཤེས་པ་རྐྱང་རྐྱང་རེད་ཟེར། ཤེས་པ་ཡིན་པ་ཙམ་གྱིས་འདིའི་གནས་སྐབས་སུ་རྣམ་པ་མི་འབྱུང་བར་རྣམ་པ་འབྱུང་སྟངས་དེ་དཔེར་ན། ཚད་མ་འདི་ཚོ་གི་གནས་སྐབས་སུ། རྟོག་མེད་ཀྱི་འཛིན་སྟངས་དེ་ག་རེ་རེད་ཟེར་ན་སྣང་བ། རྟོག་པའི་འཛིན་སྟངས་དེ་སེལ་བ་རེད་ཟེར་བྱས་དེ་ལས། དེའི་ཕྱིར་འོང་དུས། ད་ལྟ། ཚད་མའི་ལུས་ཀ་ལ་རྟོག་པའི་འཛིན་སྟངས་ཡིན་ན། ད་ལྟ་དངོས་མེད་ཡིན་པའི་ཆ་ལ་རེད་དེ། འདི་ཚོ་གི་གནས་སྐབས་སུ། རྟོག་པའི་གི་འཛིན་སྟངས་ཡིན་ན། དེ་ནི་ད་ལྟ། དངོས་མེད་ཡིན་པའི་ཆ་མ་རེད་སྙམ་པ་ལྟ་བུ་ཅིག་རེད། དེ་བྱས་འོང་དུས་འདི་འཛིན་སྟངས་ཀྱི་ཁྱད་པར་བྱུང་ནས་བཞག་དགོས་རེད། དེ་འོག་ཏུ་རྣམ་པ་འདི་ཚོ་གི་སྤྱིར་བཏང་གི་ཤེས་རྣམ་སྤྱིར་བཏང་གི་མཚན་ཉིད་བརྗོད་པའི་གནས་སྐབས་སུ། ད་རྣམ་པ་173་པོ་ཐམས་ཅད་ལ་ཁྱབ་བྱེད་དུ་འགྲོ་འདི་ཀྱི་ཤེས་རྣམ་དེ་གི་མཚན་ཉིད་འཇོག་པའི་གི་ཚེ་ན། ད་ལྟ་གཞི་ཡི་གནས་ལུགས་རྟོགས་པའི་འཛིན་སྟངས་ཀྱི་ཁྱད་པར་ཟེར་བ་རེད། གཞི་ཡི་གནས་ལུགས་རྟོགས་པའི་གི་འཛིན་སྟངས་ཀྱི་ཁྱད་པར་ཟེར་ཚར་འོང་དུས་དེའི་གནས་ལུགས་ཟེར་གྱི་གནས་ལུགས་དེ་ཡང་མི་རྟག་སྡུག་བསྔལ་དང་མ་རེད། བདག་མེད་དང་སྟོང་པ་ལ་སོགས་པ་ཁོ་རང་ཡོད་དགོས་ས་མ་རེད། དཔེར་ན་སྡུག་བསྔལ་བདེན་པ་ཁོ་རང་ཡིན་ན་མི་རྟག་པ་དེ་ཁོ་རང་གི་གནས་ཚུལ་བྱས་ནས་དེ་ལ་གནས་ལུགས་ཟེར་གྱི་དེ་ལ་ཐ་སྙད་ཀྱི་གནས་ལུགས་དོན་དམ་གྱི་གནས་ལུགས་ཟེར་གཉིས་ཡོད་རེད་དེ། དེ་འདི་ཐ་སྙད་ཀྱི་གནས་ཚུལ་དང་དོན་དམ་གྱི་གནས་ལུགས་ཁོ་རང་ཡིན་ཟེར་གྱི་ལྟ་བ་དེ་འདྲའི་གོ་ཆོད་བྱས་ནས་མ་གཏོགས་པ། མཐའ་གཅིག་ཏུ་སྤྲོས་བྲལ་དང་ཆོས་ཉིད་སྟོང་པ་ཡེ་ཤེས་པ་ལྟ་བུ་དེ་འདྲའི་དེ་ལ་གནས་ལུགས་གོ་ཆོད་བྱས་ནས་དེ་ཟེར་གྱི་མ་རེད། དེ་བྱས་འོང་དུས་གཞི་ཡི་གནས་ལུགས་རྟོགས་ནས་འཛིན་སྟངས་ཀྱི་ཁྱད་པར་ཟེར། དེའི་འོག་ཏུ་ད་བཤད་འོང་དུས་གཞི་ཡི་གནས་ལུགས་རྟོགས་པའི་འཛིན་སྟངས་ཀྱི་ཁྱད་པར་ཟེར་གྱི་གཞི་དེ། གཞི་ལ་དེ་ནི་འབྲས་བུ་གསུམ་གྱིས་བསྡུས་པའི་གི་གཞི་དེ་མ་རེད། འཕགས་པའི་བདེན་པ་བཞི་དེ་རེད་གསུངས་རེད། དེ་སོ་སོར་ཤེས་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། འཕགས་པའི་བདེན་པ་བཞི་ཞེས་པའི་གནས་སྐབས་ཀྱི་གཞི་དེ་དང་། གཞི་ལ་འབྲས་བུ་གསུམ་གྱིས་བསྡུས་པའི་གཞི་རྣམ་པ་གཉིས་པོ་ག་ནས་ཁྱབ་ཆེ་ལ་རེད་ཟེར་ན། གཞི་ལ་འབྲས་བུ་གསུམ་གྱིས་བསྡུས་པའི་གཞི་དེ་ཁྱབ་ཆེ་ལ་རེད་སྙམ་པ་ལྟ་བུ་དེ་འདྲའི་རེད་འདོད་རེད་དེ། དེ་བྱས་འོང་དུས་མདོར་ན་འདི་གཞི་ཡི་གནས་ལུགས་རྟོགས་པའི་ཟེར་འོང་དུས་བདེན་པ་བཞི་པོ་ཁོ་རང་གི་གནས་ལུགས་རྟོགས་པའི་འཛིན་སྟངས་ཀྱི་ཁྱད་པར་ཟེར་གྱི་དེ་འདྲ་ན་ཅི་འོ་དེ་རྣམ་པ་དེ་ལ་གསུངས་ནོ་རེད། དེ་འདི་ད་ལྟ་ཉན་ཐོས་ཀྱི་ད་ལྟ་ཤེས་བྱ་ཉན་ཐོས་ཀྱི་ལམ་དེ་ཉིད་ཀྱི་རྣམ་པ་རེད་གསུངས་ནས་སྐོར་ནས་དེ་འདྲ་ན་གསུངས་ནོ་ཟེར་གི་ལ། དེ་ཤེས་བྱ་ལ་ཉན་ཐོས་ཀྱི་ལམ་གྱི་རྣམ་པ་རེད་གསུངས་དེ་འདི་སྡུག་བསྔལ་བདེན་པ་དེ་ལ། སྡུག་བདེན་གྱི་མི་རྟག་པའི་རྣམ་པ་གསུངས་རེད། མི་རྟག་པ་ཁོ་རང་དེ་དོན་སྣང་རེད། དེ་རྟོགས་པའི་གི་ད་ལྟ་བློ་ཡི་འཛིན་སྟངས་ཀྱི་ཁྱད་པར་དེ་མི་རྟག་པའི་རྣམ་པ་ཟེར་གྱི་རེད་དེ་རེད་དེ་རེད་དེ། སྡུག་བདེན་གྱི་མི་རྟག་པའི་རྣམ་པ། དེ་བཞིན་དུ་སྡུག་བསྔལ་གྱི་རྣམ་པ། སྟོང་པ་རྣམ་པ། བདག་མེད་རྣམ་པ་ཟེར། སྡུག་བསྔལ་གྱི་རྣམ་པ་ཟེར་ཡོང་དུས། ད་ལྟ་ཁོ་རང་སྡུག་བསྔལ་བ་དེ། སྡུག་བསྔལ་ཁོ་རང་དེ། དེ་ནི་ད་ལྟ་དོན་སྣང་ལ་བཞག་ན་དེའི་རྣམ་པ་མང་པོ་དེ་གསུངས་ལ། སྟོང་པ་དང་བདག་མེད་རྣམ་པ་གཉིས་པོ་དེ། ད་འདི་ཀུན་མཁྱེན་རོང་སྟོན་ཆེན་པོ་གིས་ཇི་ལྟར་རབ་གསལ་གྱི་གནས་སྐབས་སུ་འོག་ཏུ་རིམ་པ་བཞིན་ད་འདིའི་གནས་སྐབས་སུ་དེ་མང་པོ་འོག་ཏུ་ཡིན་འདི་ནི་ག་ཤེས་ན་དེ་ཉོན་ཟིན་འདྲ་ཡི་རེད་དེ་རེད་དེ། འདི་སྟོང་པ་ཟེར་རྒྱུ་དེ། དེ་ནི་ད་ལྟ་ངོ་བོར་གཅིག་པའི་བདག་གིས་སྟོང་པ། བདག་མེད་པ་ཟེར་རྒྱུ་དེ། དེ་ནི་ད་ལྟ་ད་མ་རེད་གོ། སྟོང་པ་ཟེར་རྒྱུ་དེ་དོན་གཞན་གྱིས་བཏགས་པའི་སྟོང་པ་ཟེར། བདག་མེད་པ་ཟེར་གྱི་དེ་ངོ་བོ་ཆོས་ཀྱི་བདག་གིས་སྟོང་པ་ཟེར་གྱི་སྒོ་ནས་ད་དེ་དེ་འདྲའི་ནང་གི་སྒོ་ནས་ད་ཕར་བཤད་བསྡད་པ་ལྟ་བུ་དེ་འདྲ་ཡོད་རེད་དེ། མདོར་ན་མི་རྟག་སྡུག་བསྔལ་སྟོང་པ་བདག་མེད་བཞི་སྟེ་དེ་འདྲའི་བཞི་ཡིན་ན་མ་ཟེར། ཀུན་འབྱུང་བདེན་པ་ལ་ད་ནད་དང་འབྲས་དང་ཟུག་རྔུ་དང་སྡིག་པའི་རྣམ་པ་ཟེར་འོང་། ཀུན་མཁྱེན་རོང་སྟོན་ཆེན་པོ་གིས་གསུངས་པ་ལྟར་འདི་རྣམ་གྲངས་ཀྱི་རྣམ་པ་རེད་ཟེར། ཡིན་དུས་ཀྱི་དེ་མངོན་པ་མཛོད་ཀྱི་གནས་མངོན་པ་མཛོད་ཟེར་གྱི་ན་མངོན་པའི་མདོ་འདི་ཚོ་གི་གནས་སྐབས་སུ་ཐ་སྙད་ཙམ་དུ་ཞིག་གིས་ཀུན་འབྱུང་བདེན་པ་གི་སྤྱི་ཡི་མཚན་ཉིད་ཟེར་དགོས་ན་འདྲ་སྟེ། ད་མཐའ་གཅིག་ཏུ་ཆགས་ཡོད་མ་རེད་ལ། ད་ལྟ་འདི་ཚོ་ལ་ཡང་མི་རྟག་སྡུག་བསྔལ་སྟོང་པ་བདག་མེད་རྣམ་པ་བཞི་གི་ནང་ནས་མི་རྟག་པ་དང་སྡུག་བསྔལ་རྣམ་པ་གཉིས་པོ་དེ་སྡུག་བསྔལ་བདེན་པ་ཁོ་རང་གི་རང་གི་མཚན་ཉིད་རེད། སྟོང་པ་དང་བདག་མེད་རྣམ་པ་གཉིས་པོ་དེ་ཁོ་རང་གི་རང་གི་མཚན་ཉིད་མ་རེད་ཞེས་པའི་སྒོ་ནས་སོ་སོར་ཕྱེ་བའི་སྒོ་ནས་སྤྱིའི་མཚན་ཉིད་རེད་ཞེས་པའི་སྒོ་ནས་ཕར་བཤད་ཀྱི་ཡོད་རེད། དེ་བྱས་འོང་དུས་ད་འདི་ཡང་དེ་འདྲ་རེད་དེ། སྡུག་བསྔལ་བདེན་པ་ལ་ནད་དང་འབྲས་དང་ཟུག་རྔུ་སྡིག་པའི་རྣམ་པ། དེ་ནས་རྣམ་པ་བཞི་པོ་དེ་མངོན་པའི་མདོ་ནས་གསུངས་ནས་རྒྱུ་སྐྱེས་ཟེར་ན་འདྲ། མངོན་པ་ལ་བཤད་ནས་རྒྱུ་སྐྱེས། ཀུན་འབྱུང་བདེན་པ་ཁོ་རང་གི་མཚན་ཉིད། འོ། རྒྱུ་དང་ཀུན་འབྱུང་རབ་རྐྱེན་རྐྱེན་ཡིན་ཞེས་པ་ལྟ་བུ་རྣམ་པ་བཞི་བཤད་ཀྱི་ཡོད་པ་ལྟར་དུ་རེད་ཟེར་བ་རེད། དེ་ཅི་འདྲ་རེད་ཟེར་ན། ཀུན་འབྱུང་གི་རྣམ་པ་ཟེར་འོང་དུས་ནད་ཀྱི་རྣམ་པ་ཟེར་འོང་དུས། དེ་ཀུན་འབྱུང་ཟེར་འོང་དུས་ད་ལྟ་རྣམ་སྨིན་གྱི་ཕུང་པོ་དང་སྡུག་བསྔལ་ཚོར་བ་ལ་སོགས་པ་དེ་ཀུན་འབྱུང་རུ་བྱེད་པའི་སྐབས་ཀྱི་ན་ཀུན་འབྱུང་གི་རྣམ་པ་ཟེར་ལ། དེ་ནད་ཟེར་གྱི་དེ་ཡང་ནད་དེ་སྐད་དེ་དེ་ནི་ད་ལྟ་ན་ཅི་རེད་ནོ་ཟེར་གི་ལ། སྡུག་བསྔལ་སྐྱེད་པར་བྱེད་པའི་གི་རྒྱུ་དེ་རེད་དུས་རེད་དེ་ནད་ཟེར་འོང་རེད། ནད་ཀྱི་རྣམ་པ། དེ་ཟེར་ན་འབྲས་རྣམ་པ་ཟེར་འོང་དུས་ཀུན་འབྱུང་རྒྱུ་དང་ཀུན་འབྱུང་མ་རེད། འོ་རེད། ད་དེ་རྒྱུ་ཟེར་འོང་རེད། འདི་རྒྱུ་གི་རྣམ་པ་ཟེར་འོང་ན་ནད་ཀྱི་རྣམ་པ་ཟེར་གི་ན་འདྲ་དེ་དེ་རེད་ནོ་ཟེར་གི་ལ། འོ་འབྲས་དེ་ཟེར་འོང་དུས་ད་འདི། ད་ལྟ་སྡུག་བསྔལ་གྱི་ཚོར་བ། དེ་ནས་ད་ལྟ་སྐྱེད་བྱེད་ཀྱི་རྒྱུ་ཆ་གི་ད་ལྟ་ལུས་པོ་གི་དོན་དུ་བྱེད་ཀྱི། དེ་ནས་ད་ལྟ་དེ་ནས་དབྱིབས་དང་དབྱིབས་ཁྱད་པར་འདྲ་འདི་ཚོ་ལ་ད་ནི་འབྲས་ཟེར་རེད་ཟ་རེད་གོ་སྙམ་པ་ལྟ་བུ་ཅིག་ཡོད་རེད། དེ་ནས་ཟེར་འོང་དུས་འོ་དེ་འདྲའི་གི་རྣམ་པ་དེ་ལ་ཀུན་འབྱུང་གི་རྣམ་པ་ཟེར། དེ་གི་ནི་ཟུག་རྔུ་ཟེར་གྱི་དེ་ཡང་དེ་ནས་ད་ལྟ་རབ་ཏུ་སྐྱེ་བ་ཟེར་འོང་དུས་ཟུག་རྔུ་གི་ད་ལྟ་དེ་ནས་ད་ལྟ་དེ་ཉིད་ཀྱིས་ད་ལྟ་ནད་ཀྱི་ད་ལྟ་ཚོར་བ་སྡུག་བསྔལ་གྱི་ཚོར་བ་དེ་ཉིད་ཀྱི་དྲག་ཏུ་སྐྱེད་པར་བྱེད་པ་ཇི་ལྟ་བ་བཞིན་དུ་དེ་འདི་ཡང་ག་ད་ཀུན་འབྱུང་རབ་ཏུ་སྐྱེ་བ་ཞེས་པ་ལྟ་བུ་དེ་ཀུན་འབྱུང་བདེན་པ་དེ་ཉིད་ཀྱང་དེ་འདྲ་ཡོད་དེ་རེད་ཟེར། དེ་སྡིག་པའི་རྣམ་པ་ཟེར་ཡོང་དེ། རྐྱེན་གྱི་རྣམ་པ་ཞེས་པ་ལྟ་བུ་ད་དེ་འདྲའི་འདྲ་ངོས་སོ་ནོ་ཟེར་གི་སྡིག་པའི་རྣམ་པ་དེ་ད་དེ་འདྲའི་འོ་ཀུན་འབྱུང་བདེན་པ་དེ་ལ་རྒྱུ་དང་ཀུན་འབྱུང་རབ་རྐྱེན་བཞི་ཟེར་ན་འདྲ། ནད་དང་འབྲས་དང་ཟུག་རྔུ་སྡིག་པའི་རྣམ་པ་ཟེར་ན་འདྲ། དེ་འདྲའི་རྣམ་པ་བཞི་ཡི་རྣམ་པ་ཡོད་སོང་། སྡུག་ཀུན་ཐུན་མོང་བའི་དེ་ད་ད་ལྟ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ། དེ་ནས་ད་གཉིས་ཆར་ལ་ད་ལྟ་དེ་ཡོད་ཟེར་བ་ལས། རྣམ་པ་དེ་ལ་ད་དེ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་རྣམ་པ་གཉིས་ཆར་གྱི་རྣམ་པ་དག་འདི་བདུན་ཞེས་འགྲོ་རེད། དེ་ཡང་ད་ལྟ་ཐུན་མོང་བའི་ཕ་རོལ་དང་འཇིགས་པའི་ཆོས་ཅན་དང་གཡོ་བ་དང་རིམ་གྱིས་འཇིག་པ་དང་། འཇིག་པའི་ཆོས་ཅན་དང་ནད་འགོ་བ་དང་ཚེ་ཡི་རྣམ་པ་སྟེ་རྣམ་པ་བདུན་ཡོད་ཞེས་པ་ལྟ་བུ་དེ་འདྲའི་གསུངས། ད་དེ་འདྲ་བྱས་འོང་དུས། སྡུག་ཀུན་ཐུན་མོང་བའི་རྣམ་པ་དེ་ལ་ད་འདི་ནས་ག་ཞིག་འོང་དུས། ད་ལྟ་ཡུལ་འབྱོར་བར་བྱེད་པ་དང་། དེ་བཞིན་དུ་འདོད་ཆགས་དང་བྲལ་བར་བྱེད་པ་དང་། འགོག་པར་བྱེད་པའི་རྣམ་པ་ཞེས་པ་ལྟ་བུའི་སྒོ་ནས་ད་ལྟའི་རྣམ་པ་གསུམ་གསུམ་ཡོད་རེད་གསུངས་རེད། ད་དེ་ཡུལ་འབྱོར་བར་བྱེད་པ་གི་རྣམ་པ་ཟེར་འོང་དུས་འདི། འོ་ཕ་རོལ་དང་འཇིགས་པའི་ཆོས་ཅན་ཟེར་ཕ་རོལ་གྱི་ད་འདི་རྒོལ་བ་ཕ་རོལ་ཟེར་གྱི་སྐོར་གྱི་འདྲ་ཅིག་རེད་གསུངས་རེད། དེ་དང་དེ་བཞིན་དུ་འཇིགས་པའི་ཆོས་ཅན་ཟེར་གྱི་དེ་དེ་ག་རེ་རེད་ཟེར་ན། ད་ལྟ་ཡུལ་འབྱོར་བར་བྱེད་པ། འཁོར་བ་ལས་ཡུལ་འབྱོར་བ་ཟེར་གྱི་ད་དེ་འདྲ་ན་ཅིག་གོ་ཅིག་ན་ཅིག་ཡུལ་འབྱོར་བར་བྱེད་པའི་གི་བདག་ཉིད་ཅན་ཅིག་གིས། འོ་ཕ་རོལ་དང་འཇིགས་པའི་ཆོས་ཅན་ཟེར་ཕ་རོལ་ཟེར་འོང་དུས་ད་ལྟ། དེ་ནི་ད་ལྟ་རྒོལ་བ་དེ་ནི་ད་ལྟ་ཕྱིར་རྒོལ་བའི་ཕ་རོལ་གྱི་རྣམ་པ་ཟེར་ད་ལྟ་དེ་ནི་འདྲ་ཟེར་ཟེར་ལས་ཙང་། དེ་ནི་འཇིགས་པའི་ཆོས་ཅན་ཟེར་འོང་དུས་ད་ལྟ་རྒྱུན་གྱི་འཇིགས་པའི་གི་ཆོས་ཅན་ད་ལྟ་དེ་སོང་། ད་ལྟ་ཕར་སོ་སོར་བཅད་ནས་སྒོམ་དགོས་ཀྱི་རེད་ཟེར་བ་ད་ལྟ་གཞི་ཤེས་ཀྱི་རྣམ་པ་མཉམ་དུ་ཤེས་བྱ་ཉན་ཐོས་ཀྱི་ལམ་གྱི་རྣམ་པ་དེ་ཚོ་རིམ་པ་བཞིན་དུ་སྒོམ་ཡོང་བའི་སྐབས་སུ། ངས་ད་འདི་འདྲའི་ཚིག་གི་སྒོ་ནས་ཕ་རོལ་ཕྱིར་རྒོལ་བའི་ཕ་རོལ་གྱི་རྣམ་པ། ཕ་རོལ་གྱི་རྣམ་པ་དང་དེ་བཞིན་དུ་རྒྱུན་གྱིས་རབ་ཏུ་འཇིག་པའི་གི་ཆོས་ཅན་དེ་ཚོ་རྣམ་པ་སོ་སོར་ཕར་བཅད་པའི་སྒོ་ནས་རྣམ་པ་སྒོམ་དགོས་ཀྱི་རེད། དེ་འདི་ཚོ་དེ་ཡུལ་འབྱོར་བའི་རྣམ་པ་རེད་དེ་རེད་ཅེས་པ་ལྟ་ད་དེ་འདྲའི་རང་གསལ་བ་རེད། དེ་བཞིན་དུ་ད་ལྟ་གཡོ་བ་དང་རབ་ཏུ་འཇིག་པ་ཟེར་གྱི་རྣམ་པ་གཉིས་ཡོད་དེ་ལས། དེ་རྣམ་པ་གཉིས་པོ་དེ་འདོད་ཆགས་དང་བྲལ་བར་བྱེད་པའི་གི་བདག་ཉིད་རེད་དེ་རེད་ཟེར་རེད། འདོད་ཆགས་དང་བྲལ་བར་བྱེད་པའི་བདག་ཉིད་རེད་ཟེར་ཡོང་དུས། དེ་ནི་ད་ལྟ་གཡོ་བ་ཟེར་གྱི་དེ་སྐད་ཅིག་སྐད་ཅིག་གིས་མི་གནས་པའི་གི་ཕྱིར་ན་གཡོ་བའི་གི་རྣམ་པ། དེ་བཞིན་དུ་ད་སྡུག་ཀུན་གཉིས་པོ་གི་ཐུན་མོང་བ་རེད་དེ་རེད། གཡོ་བའི་རྣམ་པ་དང་། དེ་ནས་རབ་ཏུ་འཇིག་པ་ཟེར་འོང་དུས་སྐད་ཅིག་སྐད་ཅིག་གིས་ད་ལྟ་རང་རབ་ཏུ་འཇིག་པའི་གི་ད་ལྟ་རྣམ་པ་དང་ཡོད་ཟེར། ད་ལྟ་སྐད་ཅིག་སྐད་ཅིག་གིས་རབ་ཏུ་འཇིག་པའི་རྣམ་པ་ཟེར་གྱི་དེ་འདྲ་ཟེར་འོང་རེད་དེ། དེ་འདྲའི་རྣམ་པ་གཉིས་པོ་དེ། འདོད་ཆགས་དང་བྲལ་བར་བྱེད་པའི་གི་རྣམ་པ་རེད་ཞེས་པ་ལྟ་བུ་དེ་འདྲ་སོགས་སུ་གཡོ་བ་དང་རབ་ཏུ་འཇིག་པ་དང་། དེ་བཞིན་དུ། འཇིག་པ་དང་ནད་འགོ་བ་དང་ཚེའི་རྣམ་པ་ཟེར་དེ་གསུངས་ཡོད་རེད། ད་དེའི་རྣམ་པ་གསུམ་པོ་དེ། ད་ལྟ་འགོག་པར་བྱ་བའི་རྣམ་པ་ཟེར་འོང་དེ་ནི་དེ་རེད་ཟེར་འོང་དེ། འགོག་པའི་རྣམ་པ་ཟེར་ན་འདྲ་དེ་འགོག་པར་བྱ་བའི་རྣམ་པ་རེད་ཟེར་འོང་དེ། ཅི་འགོག་འགྲོ་རེད་ཟེར་འོང་ན། དེ་ནི་ད་ལྟ་འདི་གི་འཇིག་པ་དང་ཟེར་འདི་ལས། ད་ལྟ་ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་རྣམ་པ་གཉིས་པོ་དེ་ནི། ད་ལྟའི་གང་འོང་གནས་སྐབས་སུ་ཅི་འདྲ་གང་འགྲོ་ལ་རེད་ཟེར་ན། འདུ་བྱེད་གཉིས་ཀ་ལ་དེ་ནི་རང་ལ་གནོད་པའི་གི་རྒྱུ་མཚན་གྱི་སྒོ་ནས་དེ་རང་ལ་དེ་ནི་སྡུག་བསྔལ་བྱེད་ཀྱི་སྒོ་ནས་ཡིན་པའི་རྒྱུ་མཚན་གྱི་སྒོ་ནས་རབ་ཏུ་འཇིག་པ་ཡིན་པ་ཉིད་དུ་འཇིག་བྱེད་ཀྱི་རྒྱུ་ཡིན་པ་ཉིད་དུ་བསྒོམས་པའི་སྒོ་ནས་འཇིག་པའི་རྣམ་པ་དང་ཟེར། དེ་ནས་ད་ལྟ་ནད་འགོ་བ་དང་ཟེར་འོང་དུས་ད་ལྟ་ནད་འགོ་བ་ཟེར་ནི་ནད་འགོ་བ་ཟེར་གྱི་དེ་ཅི་ཟེར་གོ་གི་རེད་ཟེར་ན། ནད་འགོ་བ་ཟེར་གྱི་ཕར་འགོ་འགྲོ་ཞིག་གོ་གི་མ་རེད། ནད་འགོ་བ་ཟེར་འོང་དུས་འདི་ད་ལྟ་ནད་འདྲ་པོ་དེ་ཚུར་ད་ལྟ་ཚུར་སྐྱེ་བ་འདྲ་པོ་ད་དེ་ཞེས་དེ་ད་ལྟ་གོ་དོན་རེད་ལས། ད་མདོར་ན་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་རྣམ་པ་གཉིས་པོ་དེ་དེ་སྟོབས་ཀྱི་སྒོ་ནས་མི་མ་ཡིན་པ་དང་ཕ་རོལ་གྱི་གནོད་པའི་སྒོ་ནས་རང་ལ་སླར་དེ་ནས་ཐོས་པའམ་སླར་ཚུར་རྙེད་པའི་སྒོ་ནས་དེ་ནས་ད་ལྟ་ནད་འགོ་རེད་ཟེར་གྱི་དང་དེ་ནས་འདྲ་ཞེས་ཟེར་ན་རེད། དེའི་དོན་དུ་ཚེའི་རྣམ་པ་ཟེར་འོང་དེ་དེ་ནས་སྡུག་ཀུན་རྣམ་པ་གཉིས་པོ་དེ་གི་སྟོབས་ཀྱིས་རང་གི་ཕུང་པོ་འདི་སོགས་ཚུར་འཁྲུགས་པའི་སྟོབས་ཀྱི་སྒོ་ནས་ད་ནད་རྣམ་པ་ལ་སོགས་པ་དེ་མང་པོ་སྐྱེ་ནོ་ལ་རེད་དེ། ད་དེ་ནས་ཚེའི་རྣམ་པ་ཟེར་གྱི་ད་དེ་འདྲའི་བསམ་བློ་རེད་ལས། དེ་འདྲའི་སེམས་འདི་ད་སྡུག་བསྔལ་བདེན་པ་ཀུན་འབྱུང་གི་བདེན་པ་རྣམ་པ་ཐུན་མོང་བའི་རྣམ་པ་དེ་དེ་འདྲའི་གི་རྣམ་པ་བདུན་ཡོད་ཞེས་པའི་སྒོ་ནས་བཤད་འགྲོ་སུ་ཡོད་རེད། དེ་འདི་ཚོ་ཚང་མ་ཐམས་ཅད་ཤེས་བྱ་ཉམས་བྱེད་ཀྱི་ལམ་གྱི་རྣམ་པ་རེད་ཞེས་པ་དང་། དེ་ནི་ད་ལྟ་དེ་འདྲའི་ནང་གསུངས་རོགས་ལས། དེ་འདྲའི་གི་སྡུག་ཀུན་ཐུན་མོང་གི་རྣམ་པ་བདུན་ཡོད་ཟེར། འགོག་བདེན་གྱི་རྣམ་པ་ལ་སྤྱིར་བཏང་གི་ད་མངོན་པའི་གི་གནས་སྐབས་སུ་འགོག་བདེན་གྱི་རྣམ་པ་དེ་ཅི་འདྲ་ཞིག་ཡོད་རེད་ཟེར་ན། མངོན་པའི་གནས་སྐབས་སུ་འགོག་བདེན་གྱི་རྣམ་པ་དེ་ལ་འགོག་པ་ཞི་བ་གྱ་ནོམ་ངེས་འཇོམས་བཞི་ཞེས་ནོ་རེད་ལས། འགོག་པ་ཞི་བ་གྱ་ནོམ་ངེས་འཇོམས་བཞི་ཞེས་ནོ་རེད་དེ། དེ་འདྲའི་གི་རྣམ་པ་བཞི་པོ་དེ་ལ་ད་འདི་ཅི་རིགས་པའི་སྒོ་ནས་འདི་བདུན་ཞེས་ནོ་ཟེར་ལས། བདག་མེད་པ་དང་ཞི་བ་དང་དབེན་པ་དང་སྟོང་པ་དང་མཚན་མ་མེད་པ་དང་དམིགས་པ་མེད་པ་ཟེར་འདི་སྟོང་པ་དང་མཚན་མ་མེད་པ་ཟེར་བའི་རྣམ་ཐར་སྒོ་གསུམ་གྱི་རྣམ་པ་ཟེར་ནོ་ཟེར་ལས། དེ་བཞིན་དུ། ད་ལྟ་བདག་མེད་པ་དང་ཞི་བ་དང་དབེན་པ་དང་ཞེས་པ་དག་ད་དེ་ནི་ན། དེ་ནི་དེ་ཞེས་འོང་འདི་ལ་དེ་རིམ་པ་བཞིན་དུ་ད་འདི། ད་ལྟ་འགོག་པ་ཁོ་རང་གི་ད་ལྟ་མིའི་འགོག་པ་ཞི་བ་གྱ་ནོམ་ངེས་འཇོམས་བཞི་ཟེར་གྱི་ཡོད་རེད་ལས། ད་དེ་འདྲའི་ཞེས་འོང་འདི་དེ་གི་ད་ལྟ་ལ་རྣམ་གྲངས་འདྲ་པོ་ཟེར་གྱི་ན་འདྲ་སྟེ་ད་དེ་མིང་གཞན་གྱི་སྒོ་ནས་བཏགས་པ་རེད་མ་གཏོགས་གོ་དོན་གཅིག་པ་རེད་ཟེར་བ་རེད་ལས། དེ་ཞེས་འོང་འདི། ད་ལྟ་འགོག་པ་ཞི་བ་གྱ་ནོམ་ངེས་འཇོམས་བཞི་གི་ནང་ཚན་དུ་གྱུར་པའི་གི་ད་ལྟ་འགོག་པའི་གི་ད་ལྟ་མིང་གི་རྣམ་གྲངས་ལ། དེ་ནི་ད་ལྟ་བདག་མེད་པ་རྣམ་པ་ཟེར་བ་རེད། བདག་མེད་པ་དང་ཟེར་དེ་ཟེར་ནོ་ལ་རེད་ཟེར། དེ་ནི་ཞི་བ་དང་ཟེར་གྱི་དེ་ནི་ཁོ་རང་མངོན་པའི་གནས་སྐབས་སུ་ཡང་འགོག་པ་ཞི་བ་ཟེར་བའི་སྒོ་ནས་དེ་དངོས་སུ་ཟེར་བ་རེད་ལས། ད་ལྟ་དེ་ཟེར་འོང་དེ་དེ་རེད་དེ་རེད། དབེན་པ་དང་ཟེར་འོང་དེ་དབེན་པ་ཟེར་གྱི་དེ་ཕལ་ཆེར་འདི་རེད་གོ་སྙམ་པ་ལྟ་བུ་ཅིག་རེད། འགོག་པ་ཞི་བ་གྱ་ནོམ་ཞེས་དེ་ཟེར་ནོ་རེད་ལ། གྱ་ནོམ་ཟེར་འོང་དེ་ད་དེ་རྣམ་པ་དེ་ལ་འདི་དེ་ནས་དབེན་པའི་རྣམ་པ་ཟེར་ནི་ད་དེ་ནས་འདྲ་ཅིག་ད་ལྟ་གྱ་ནོམ་པའི་རྣམ་པ་དེ་ལ་དེ་དབེན་པའི་རྣམ་པ་ཟེར་འགྲོ་ཟེར་ནི་དེ་འདི་ཞེས་འོང་དེ་འགོག་པ་གི་རྣམ་པ་ལ་བདག་མེད་པ་དེ་ཞི་བ་ཁོ་རང་གི་མཚན་ཉིད་ཁོ་རང་དེ་ནི་ད་དུང་དབེན་པའི་གནས་སྐབས་ཞེས་པ་ད་ལྟ་རེད་དེ། དེ་ནས་གྱ་ནོམ་པའི་རྣམ་པ་དེ་ལ་དབེན་པ་ཟེར་ནོ། ད་ངེས་འབྱུང་གི་རྣམ་པ་ཟེར་བཞི་ཡོད་རེད་ལས། ངེས་འབྱུང་གི་རྣམ་པ་དེ་ལ་སྟོང་པ། མཚན་མ་མེད་པ། དམིགས་པ་མེད་པ། མངོན་པར་འདུ་བྱེད་པ་མེད་པ་ཞེས་པ་ལྟ་བུ་རྣམ་པ་བཞི་ཞེས་ནོ། དེ་ཞེས་འོང་དེ་ད་ལྟ་སྟོང་པ་ཟེར་འོང་དེ་ད་ལྟ་འགོག་པ། འགོག་པ་ཁོ་རང་གི་རྒྱུ་ཟེར་དགོས་ན་འདྲ་སྟེ། ད་ལྟ་སྟོང་པ་ཉིད་དང་ད་འབྲས་བུ་མཚན་མ་མེད་མ་རེད་གོ། རྒྱུ་སྟོང་པ་ཉིད་མ་རེད། ངོ་བོ་སྟོང་པ་ཉིད། རྒྱུ་མཚན་མ་མེད་པ་དང་འབྲས་བུ་དམིགས་པ་མེད་པ་ཞེས་པ་ལྟ་བུ་ད་དེ་ནས་འདྲ་ཅིག་ཟེར་འགྲོ་ལ་རེད། དེ་ནས་ཞེས་འོང་དེ་སྟོང་པ་གི་རྣམ་པ་དང་མཚན་མ་མེད་པའི་རྣམ་པ་དང་དམིགས་པ་མེད་པའི་རྣམ་པ་ཟེར་འགོག་པ་ཁོ་རང་གི་རྣམ་པ་རེད་དེ་རེད། དེ་ཞེས་འོང་དེ། རྣམ་ཐར་ཀུན་སུ་རྟོག་པའི་རྐྱེན་ངེས་པར་འབྱུང་བའི་རྣམ་པ་ཟེར། ད་འདིར་སོང་ད་ལྟ་ཕྱི་མ་བཞི་པོ་དེ་ངེས་འབྱུང་གི་རྣམ་པ་རེད། དེ་རེད་གསུངས་ནོ། ད་ལྟ་མཚན་མ་མེད་པ་རྣམ་པ་དངོས་མེད་རྣམ་པ་དང་མངོན་པར་འདུ་བྱེད་པ་མེད་པའི་རྣམ་པ་སྟེ། དེ་ནི་ད་ལྟ་ངེས་པར་འབྱུང་བ་ཟེར་ས་དེ་ད་ལྟ། གང་ངེས་པར་དེ་ནས་འབྱུང་བ་མངོན་པར་འདུ་བྱེད་པར་མེད་པ་ཟེར་འོང་སྟེ། དེ་ངེས་པར་འབྱུང་འདུ་བྱེད་དེ་ཐ་སྙད་དེ་རེད་མ་གཏོགས་པ། དོན་གྱིས་ན་མངོན་པར་འདུ་བྱེད་པ་མེད་པ་ཟེར་འོང་སྟེ། གང་ངེས་པར་འབྱུང་བ་མངོན་པར་འདུ་བྱེད་མེད་པའི་རྣམ་པ་ཟེར། ད་དེ་འདྲའི་ཟེར་འོང་སྟེ་རྣམ་པ་དེ་ད་དེ་འདྲའི་རྣམ་པ་བདུན་ཡོད་ཟེར། ལམ་བདེན་གྱི་རྣམ་པ་ལ། དེ་ནས་ད་འདི་ལམ་བདེན་ཁོ་རང་གི་རྣམ་པ། རྣམ་གྲོལ་གྱི་རྣམ་པ་ཟེར་གྱི་ན་འདྲ་དེ་ཁོ་རང་གི་རྣམ་པ། མིང་གི་རྣམ་གྲངས་ཁ་ཁ་ཙམ་ཞིག་མ་གཏོགས་པ་དོན་དག་གཅིག་པ་ཡིན་པ་དེ་རེད། དེ་ནས་བསམ་གྱི་ལ། དེ་འདི་མིང་གི་རྣམ་གྲངས་སུ་རྣམ་གྲོལ་རྣམ་པ་ཅིག་ཟེར་དགོས་ས་མ་རེད། ཁོ་རང་ད་ལམ་བདེན་གྱི་རྣམ་པ་དེ་ལམ་རིམ་སྒྲིབ་པ་ངེས་འབྱིན་བཞིན་ཟེར་གྱི་སྒོ་ནས། མངོན་པའི་གནས་སྐབས་སུ་འབྱུང་བ་ལྟར་དུ་ཞལ་གསུམ་མདོ་ཡི་ནང་གི་ཐ་སྙད་བཞག་རེ་རེ་སོང་རེད། དེ་བཞིན་འོང་དུས། ད་ལྟ་ལམ་བདེན་གྱི་རྣམ་པ་ལ་ལམ་དང་རིགས་པ་དང་སྒྲིབ་པ་དང་ངེས་པར་འབྱིན་པའི། ངེས་པར་འབྱིན་པའི་རྣམ་པ་སྟེ། དེ་ནི་རྣམ་པ་བཞི་ཡོད་ཟེར་འོང་སྟེ། ད་འདིར་ལམ་གྱི་རྣམ་པ་དང་། རིགས་པའི་རྣམ་པ་དང་། དེ་བཞིན་དུ་སྒྲིབ་པའི་རྣམ་པ་དང་། ངེས་པར་འབྱིན་པའི་རྣམ་པ་ཞེས་པ་ལྟ་བུ་ད་དེ་འདྲའི་བཞི་ཡོད་རེད་ལ། ད་དེ་ཞེས་འོང་སྟེ། ད་འདི་ཚོ་ལ་ཡང་ཁོ་རང་རྣམ་པ་མི་འདྲ་གི་ཁྱད་པར་སོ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 ་ཡོད་འགྲོ་ཞེས་རེད་ལ། ལམ་གྱི་རྣམ་པ་དང་། རིགས་པའི་རྣམ་པ་དང་། སྒྲིབ་པའི་རྣམ་པ་དང་། ངེས་པར་འབྱིན་པའི་རྣམ་པ་སྟེ། དེ་ནི་རྣམ་པ་བཞི་རྣམས་སོ་གསུངས། འདི་ལ་འཕགས་སེང་གཉིས་ཀྱིས་མངོན་པ་ན་གསུངས་པའི་མི་རྟག་སོགས་16་དང་སྦྱར་ཡང་མཛད་དོ་གསུངས་པ་ཟེར། དེ་མི་རྟག་སོགས་16་དང་སྦྱར་མཛད་ཟེར་ལ། ད་འདི་ཚོ་གོང་དུ་བཤད་ནས་ཅི་རིགས་པ། མི་རྟག་སོགས་16་གི་ཐ་སྙད་ཚོ་ཕལ་ཆེར་ཡོད་ཀྱི་ལ། ད་དེ་བཤད་འོང་དུས། སྡུག་ཀུན་ཐུན་མོང་བའི་རྣམ་པ་འདི་ཚོ་ལ་ཡང་སྤྱིར་བཏང་གི་མི་རྟག་སོགས་16་གི་རྣམ་པ་གོ་རང་ད་དེ་རེད་འགྲོ་ཞེས་ལ། དེ་བྱས་འོང་དུས། དེ་ནི་ད་ལྟ་མི་རྟག་སོགས་16་ཁོ་རང་མ་ཡིན་པ་ཅིག་ཡོད་མ་རེད་དེ། དེ་བྱས་འོང་དུས་དེ་དག་གི་དོ་བོ་བཞག་མཛད་པའི་སྒོ་ནས། མངོན་པའི་གནས་སྐབས་སུ་ད་ལྟ་ཤེས་པ་ལྟར་དུ་བྱས་པའི་སྒོ་ནས་འཕགས་སེང་གཉིས་ཆར་གྱིས་དེ་མི་རྟག་སོགས་16་དང་སྦྱར་མཛད་ལེ་རེད་ཞེས་པ་ལྟ་བུ། ད་དེ་ནི་ན་སོང་ནས་ས་རེད་དེ། སྦྱར་ཡང་མཛད་དོ་ཞེས་པ་ལྟ་བུ་དེ་ནི་སོང་། གཉིས་པ་ཡིག་ཆ་ཉན་ཐོས་ཀྱི་ལམ་ཞེས་པའི་ལམ་ཤེས་ཀྱི་མཚན་ཉིད། ཤེས་བྱ་ཉན་ཐོས་ཀྱི་ལམ་ཟེར་གོང་དུ་ད་འདི་ཤེས་བྱ་ཉན་ཐོས་ཀྱི་ལམ་ཞེས་པའི་ལམ་ཤེས་ཀྱི་མཚན་ཉིད་རེད་ལ། གདུལ་བྱ་ཉན་ཐོས་ཀྱི་རིགས་ཅན་རྗེས་སུ་བཟུང་བའི་ཆེད་དུ། ཉན་ཐོས་ཀྱི་ལམ་གྱི་དམིགས་རྣམ་མི་དམིགས་པར་མངོན་སུམ་དུ་རྟོགས་པའི་བྱང་སེམས་འཕགས་པའི་མཁྱེན་པའང་གསུངས། གདུལ་བྱ་ཉན་ཐོས་ཀྱི་རིགས་ཅན་རྗེས་སུ་བཟུང་བའི་ཆེད་དུ་ཟེར་ཙང་དེ། འདི་ཉན་ཐོས་ཀྱི་རིགས་ཅན་ཞེས་ཟེར་ཙང་དེ། ད་ལྟ་འདི་སུ་ཅན་རེད་ཟེར་ན། གདུལ་བྱ་ཉན་ཐོས་རྗེས་སུ་བཟུང་བའི་ཆེད་དུ་མི་ཟེར་བར། རིགས་ཅན་ཟེར་གྱི་དེ་གའི་སུ་ཕར་སྐྱེ་དགོས་རེད་ཟེར་ན། རང་རྒྱལ་གྱི་རིགས་ཅན་དེ་ཕར་སྐྱེ་དགོས་རེད། རང་རྒྱལ་གྱི་རིགས་ཅན་ཕར་སྐྱེ་དགོས་ཏེ། རང་རྒྱལ་གྱི་རིགས་ཅན་གྱི་སློབ་པ་དེ་ཉན་ཐོས་ཨེ་རེད་མི་རེད་ཟེར་ན། ཉན་ཐོས་རེད་དེ། ཡིན་ན་ཡང་དེ་ཉན་ཐོས་ཀྱི་རིགས་ཅན་མ་རེད། རིགས་ཅན་གསུམ་དུ་ཕྱེ་བའི་གནས་སྐབས་སུ་རང་རྒྱལ་གྱི་རིགས་ཅན་གྱི་ཉན་ཐོས་ཁོ་རང་ཡང་རིགས་ཅན་གཅིག་ཏུ་བརྩི་དགོས་ཟེར། ཐེག་པ་གསུམ་དུ་ཕྱེ་བའི་གནས་སྐབས་སུ་རང་རྒྱལ་གྱི་རིགས་ཅན་གྱི་ཉན་ཐོས་ཁོ་རང་ཡང་རང་རྒྱལ་གྱི་ཐེག་པ་ཟེར་བརྩི་དགོས་གསུངས་རེད། ཐེག་པ་ཆེ་ཆུང་གཉིས་སུ་བརྩི་བའི་གནས་སྐབས་སུ་རང་རྒྱལ་དེ་དང་ཉན་ཐོས་གཉིས་པོ་དེ་ཐེག་དམན་ཞེས་པའི་སྒོ་ནས་དེ་འདྲའི་མ་བརྩི་དགོས་རེད་ཞེས་སྒོ་ནས་གསུངས་རོགས་ཟེར་གི་དེ། དེ་ནི་གདུལ་བྱ་ཉན་ཐོས་ཀྱི་རིགས་ཅན་རྗེས་སུ་བཟུང་བའི་ཆེད་དུ་ཉན་ཐོས་ཀྱི་ལམ་གྱི་དམིགས་རྣམ་མི་དམིགས་པར་མངོན་སུམ་དུ་རྟོགས་པའི་བྱང་སེམས་འཕགས་པའི་མཁྱེན་པ་ཞེས་པ་ལྟ་བུ་དེ་འདྲའི་གསུངས་ལ། དེ་མི་དམིགས་པ། དམིགས་རྣམ་མི་དམིགས་པ་མངོན་སུམ་དུ་རྟོགས་པའི་ཟེར་འོང་དེ། རྣམ་པ་དེ་གོང་དུ་བཤད་ནས་ཅིག་གི་དུ་སོགས་རེད། དམིགས་པ་འདི་སོགས་དེ་བདེན་པ་བཞི་པོ་འདི་སོགས་རེད། དེ་རེད་ལ། དེ་འདྲའི་ཟེར་འོང་ནས་དམིགས་རྣམ་མི་དམིགས་པ་མངོན་སུམ་དུ་རྟོགས་པའི་བྱང་སེམས་འཕགས་པའི་མཁྱེན་པ་དེ། ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་ཀྱི་མཚན་ཉིད། གསུམ་པ། དེའི་རྒྱུ་ངེས་འབྱིན་ཆ་མཐུན་ལ། ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་ཀྱི་རྒྱུ་ངེས་འབྱིན་ཆ་མཐུན་གྱི་མཚན་ཉིད་ནི་ཟེར་བ་འདི་གཞུང་ལམ་རེད། དེ་རེད། ངེས་འབྱིན་ཆ་མཐུན། ངེས་འབྱིན་ད་ལྟ་ག་རེ་ཟེར་ན་ངེས་པར་འབྱིན་པ་དེ། མཐོང་ལམ་བག་ཆགས་མེད་ལམ་དེ་ལ་ངེས་འབྱིན་ཟེར་གི་རེད་ཟེར། དེའི་ཆ་དང་མཐུན་པ་ཟེར་གྱི་དེ་ཁོ་ག་རེ་ཟེར་ན། དེ་ནི་གཞུང་ལམ་བཞི་པོ་དེ་དེ་དང་ཆ་མཐུན་ཟེར་གི་རེད་དེ། དེའི་ཆ་མཐུན་ཟེར་འོང་དེ་དེ་གཞུང་ལམ་དེ་ལ་གོ་རྒྱུ་རེད་ཟེར། དེའི་མཚན་ཉིད་ནི། ཉན་ཐོས་ཀྱི་ལམ་མངོན་སུམ་དུ་ཤེས་པའི་ཆེད་དུ་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས། འཇིག་རྟེན་པའི་སྒོམ་བྱུང་གཙོ་བོར་གྱུར་པའི་བྱང་སེམས་སོ་སྐྱེ་གི་མཁྱེན་པ་ཟེར་འོང་སྟེ། གང་ཟག་བདག་མེད་རྟོགས་པའི་རྟོགས་རིགས། གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་ལ་ཟེར་འོང་སྟེ་དེ་ཟེར་ལེ་རེད། ཉན་ཐོས་ཀྱི་ལམ་མངོན་སུམ་དུ་ཤེས་པའི་ཆེད་དུ་གང་ཟག་གི་བདག་མེད་རྟོགས་པའི། གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་ལ། འཇིག་རྟེན་པའི་སྒོམ་བྱུང་གཙོ་བོར་གྱུར་པའི་བྱང་སེམས་སོ་སྐྱེ་གི་མཁྱེན་པ་ཟེར་འོང་སྟེ། སྒོམ་བྱུང་གཙོ་བོར་གྱུར་པ་ཟེར་འོང་སྟེ་དེ་གའི། ད་ལྟ་སྤྱིར་བཏང་གི་སྒོམ་བྱུང་མ་ཡིན་པའི་བློ་ཙམ་ཞིག་སྤྱིར་བྱང་སེམས་སོ་སྐྱེ་གི་མཁྱེན་པ་ཟེར་ཙང་འདི་ལ། དེ་གའི་ད་ལྟ་ས་དང་པོ་ཡན་ཆད་ཀྱི་སྒོམ་བྱུང་གི་བློ་འདི་ཚོ་ཕར་སྐྱེས་པ་ལྟ་བུ་དེ་རེད། དེ་རེད་དེ། མཁྱེན་པ་ཟེར། ཡིན་ན་བྱང་སེམས་ཀྱི་དྲོད་རྩེ་མོ་བཟོད་པ་ཆེ་ཆུང་རྣམ་པ་བཞི་ཡོད་རེད། དེ་ཚོ་ལ་མངོན་སུམ་ཡོད་མ་ཡོད་མ་རེད། སྒྲ་དང་འདྲེན་ཚུལ་གྱི་རྟོག་པ་རྐྱང་རྐྱང་རེ་ཡིན་ཞེས་པ་ལྟ་བུ་དེ་འདྲའི་གསུངས་རོགས་ཟེར་གི། དེའི་ཕྱིར་འོང་དུས་སྤྱིར། ད་ལྟ་ཚད་མ་འདི་ཚོ་གནས་སྐབས་སུ་ཤེས་ནས་ཅི་ཐ་སྙད་ཅུང་ཟད་མི་འདྲ་བ། ཚད་མའི་གནས་སྐབས་སུ་རྟོག་པ་ཡིན་ན་སྒྲ་དང་འདྲེན་ཚུལ་གྱི་རྟོག་པ་ཡིན་པས་ཁྱབ། དེ་ནས་ད་ལྟ་མ་རེད་གོ། རྟོག་པ་ཡིན་ན་འདྲ་འདྲ་འཛིན་རྟོག་པ་ཡིན་པས་ཁྱབ་ཟེར་གྱི་མ་རེད་ལ། ད་དེ་རྟོག་རྟོག་མེད་ཀྱི་རྟོག་པ་ཡིན་ན་ཁྱབ་ཟེར་རེད། དེ་ཡིན་ན་ཡང་། ཧོ་ངེས་ཤེས་ཡིན་ན་བཟོ་འདི་འདྲ་འདྲ་འདྲ་འཛིན་རྟོག་པ་ཡིན་པས་ཁྱབ་ཁྱབ་ལེ་རེད་གསུངས་རེད། དེ་ཁྱབ་ལེ་རེད་དེ་ད་ངག་དབང་ཆོས་གྲགས་ཀྱིས་གསུངས་ཏེ། ད་ལྟ་ཤེར་ཕྱིན་འདིའི་གནས་སྐབས་སུ་ངེས་ཤེས་ཡིན་ན་འདྲ་འདྲ་འདྲ་འཛིན་རྟོག་པ་ཡིན་པས་ཁྱབ་ཁས་ལེན་ཐུབ་མ་རེད། མངོན་སུམ་ཡིན་པར་བྱེད་པའི་ངེས་ཤེས་མང་པོ་ཡོད་པ་ཤེས་ཡོད་ལེ་རེད་ཞེས་པའི་སྒོ་ནས་དེ་འདྲའི་གསུངས་རོགས་ཟེར་གི་དེ་འདི་ཚོ་ལ།